ཨ་རིའི་རྒྱང་སྲིང་ཁང་Voice of America་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུས་ནས། རེས་གཟའ་པ་སངས་ཀྱི་ཉིན་བོད་ལ་དགོང་དྲོའི་ཕྱག་ཚོད་10་པའི་ཐོག་དང་རྒྱ་གར་ལ་དགོང་དྲོའི་ཕྱག་ཚོད་7་དང་ཕྱེད་ཀའི་ཐོག་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོར། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ། རྔ་པ་རྨེ་རུ་མ་རུ་དགུང་ལོ་40་ཡས་མས་ལ་ཕེབས་པའི་ཚེ་སྒོ་མཆོག་གིས་སྐུ་ལུས་མེར་སྲེག་བཏང་པ་རྒྱ་ནག་གཞུང་གི་དབང་འཛིན་པས་རྒྱལ་སྤྱིའི་གསར་འགོད་པའི་མདུན་ལ་ངོས་ལེན་མ་བྱས་པའི་སྐོར་དང། ཚེ་འདས་དམ་པ་ཚེ་སྒོ་མཆོག་ལ་བོད་གཞུང་མང་གིས་མྱ་ངན་གུས་འདུད་དང་བསྔོ་སྨོན་ཞུས་པའི་སྐོར། བོད་མི་རིགས་ཀྱི་བསྟན་པ་དང་ཆབ་སྲིད་ཀྱི་སླད་དུ་སྐུ་སྲོག་བཏང་གནང་མཁན་འདས་གསོན་ཡོངས་ལ་བཀའ་དྲིན་རྗེས་དྲན་དང་བཅས། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཁ་ས་མཆོད་འབུལ་སྨོན་ལམ་ཞིག་གནང་བ་དང་། དེ་བཞིན་གཟའ་འཁོར་འདིའི་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡིན། སང་ཉིན་བོད་ས་ཡོངས་རྫོགས་རྒྱ་ནག་དམར་ཤོག་ཚོགས་པས་བཙན་འཛུལ་བྱས་ནས་མི་ལོ་59་སོང་པའི་དུས་དྲན་བོད་གཞུང་མང་གིས་སྲུང་བརྩི་ཞུ་འཆར་ཡོད་པའི་སྐབས་ཤིག་དང་དུས་གཅིག་ལ། པེ་ཅིང་དུ་རྒྱ་མིའི་སྲིད་དོན་གྱི་ཚོགས་འདུ་སྐོང་ཚོགས་བྱུང་པའི་དུས་འདིར། རྔ་པ་རྨེ་རུ་མ་རུ་དགུང་ལོ་40་ཡས་མས་ཙམ་ལ་ཕེབས་པ་བོད་པ་མཚན་ལ་ཚེ་སྒོ་ཞུ་བ་མཆོག་གིས་གཟའ་ལྷག་པར་སྐུ་ལུས་མེར་སྲེག་བཏང་པ་བོད་ཀྱི་ཕྱི་ལོག་ཏུ་བརྙན་པར་དང་བཅས་གནས་ཚུལ་ཡོངས་གྲགས་བྱུང་ཟིན་ཀྱང་། བོད་ལ་བསྐོས་པའི་རྒྱ་མིའི་དམར་ཤོག་དྲུང་ཆེ་ཝུའུ་དབྱིང་ཅེ་གིས་རྒྱལ་སྤྱིའི་གསར་འགོད་པའི་མདུན་ལ་བོད་ཀྱི་གནས་སྟངས་ངོས་ལེན་མ་བྱས་པ་གཟིགས་རོགས་གནང་། དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་ལྟ་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་འཚོགས་བཞིན་པའི་རྒྱ་ནག་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་ཐོག་ཏུ། ད་ལྟའི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཝུའུ་དབྱིང་ཅེ་ཡིས་གསར་འགོད་པ་ཞིག་གི་དྲི་བར་ལན་འདེབས་བྱས་ཏེ། ཉེ་ཆར་སྤྱི་ཟླ་3་པའི་ཚེས་7་གྱི་ཉིན་བོད་ནང་དུ་རང་ལུས་མེར་སྲེག་གི་གནས་ཚུལ་བྱུང་ཡོད་པ་དོན་དངོས་མིན་ཚུལ་བརྗོད་འདུག། 如果说你说的是真，他这么一个权威的媒体能够发布西藏发生了自焚的事件， གལ་ཏེ་ཁྱོད་ཀྱིས་བཤད་པ་ནང་བཞིན་མིང་གྲགས་ཅན་གྱི་གསར་འགྱུར་ཁང་དེ་འདྲ་ཞིག་གིས་བོད་དུ་རང་ལུས་མེར་སྲེག་བྱས་ཡོད་པའི་གནས་ཚུལ་འཁོད་ཡོད་པ་ཡིན་ན། ངའི་བསམ་པར་ཁོ་ཚོས་དོན་དངོས་དང་བདེན་པ་གཞི་ལ་བཞག་ནས་གནས་ཚུལ་སྤེལ་གྱི་མི་འདུག། འདི་གར་ཡོད་པའི་མི་ཚང་མ་བོད་ནས་ཡོང་བ་ཡིན། ང་ཚོས་ཉི་མ་རྟག་པར་ཁྱིམ་གྱི་ནང་མི་ལ་ཁ་བརྡ་བྱེད་ཀྱི་ཡོད། གལ་ཏེ་ཨ་རིའི་ས་ཁུལ་ག་གེ་མོ་ཞིག་ནས་རང་ལུས་མེར་སྲེག་བཏང་འདུག་ཅེས་བརྗོད་འདུག་ན། གནས་ཚུལ་དེ་བདེན་པ་ཡིན་སྲིད་མོད། ཡིན་ན་ཡང་ངས་ཁྱོད་ལ་ཁ་གསལ་བོས་བཤད་ཆོག་པ་ཞིག་ལ། བོད་དུ་རང་ལུས་མེར་སྲེག་གི་གནས་ཚུལ་བྱུང་མེད་ཅེས་བརྗོད་འདུག། 这我可以告诉你，西藏没有发生自焚的事情。 གནས་ཚུལ་འདི་ནི་ཁ་སང་ཕྱི་ཚེས་8་ཀྱི་ཉིན་རྒྱ་ནག་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་སྟེང་ཞུགས་ཡོད་པའི་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ལྷན་འཛོམས་ཀྱི་ཚོགས་ཐོག་ཏུ་ཝུའུ་དབྱིང་ཅེ་ཡིས་ཨ་རིའི་Wall Street་ཅེས་པའི་ཚགས་ཤོག་གི་གསར་འགོད་པ་ཞིག་གི་དྲི་བར་ལན་འདེབས་བྱས་པ་ཞིག་རེད། ཉེ་ཆར་སྤྱི་ཟླ་3་པའི་ཚེས་7་ཉིན་གྱི་བོད་ནང་གི་ཆུ་ཚོད་3་པ་ཡས་མས་སུ། བོད་རྔ་བ་རྨེ་རུ་མའི་རུ་ཆེན་བཞི་བའི་གནམ་མཚོ་མ་སྡེ་བ་ནས་ཡིན་པའི་ཚེ་ཁོ་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གིས་བོད་ཀྱི་ཐོག་ཏུ་འཛིན་པའི་སྲིད་ཇུས་ལ་ཞི་བའི་ངོ་རྒོལ་བྱས་ཏེ་འདས་གྲོངས་སུ་ཕྱིན་ཡོད་པ་དང་། ད་ལྟ་ཤུལ་དུ་ཆུང་མ་དང་བུ་ཕྲུག་བཅས་ཡོད་པ་རེད། རྒྱ་གར་རྡ་རམ་ས་ལར་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་སུ་འཁོད་པའི་གནས་ཚུལ་གཞིར་བཟུང་བ་ཡིན་ན། སྤྱི་ལོ་2009་ལོ་ནས་ད་ལྟའི་བར་དུ་བོད་མི་152་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་བྱས་ཡོད་ལ། དེའི་ཁོངས་ནས་མི་གྲངས་130་འདས་གྲོངས་སུ་ཕྱིན་ཡོད་པ་དང་། དེ་ལས་གཞན་པའི་རང་ལུས་མེར་སྲེག་གནང་མཁན་རྣམས་ཀྱི་སྐུ་གཟུགས་ཀྱི་གནས་སྟངས་དང་འདས་གསོན་སོགས་གསལ་བོ་ཞིག་ཤེས་ཐུབ་ཀྱི་མེད་པ་རེད། རྒྱ་གར་རང་དབང་ལུང་པ་སོགས་སུ་བོད་རིགས་སྤུན་ཟླ་ཚོས་ཚེ་འདས་ཚེ་སྒོ་དམ་པ་མཆོག་ལ་བསྔོ་སྨོན་དང་གདུང་སེམས་མཉམ་སྐྱེད་ཞུས་པ་མ་ཚད། རྒྱ་ནག་གཞུང་ལ་རེ་སྐུལ་སླར་ཡང་ཞུས་པའི་ལས་འགུལ་གཟིགས་རོགས་གནང་། བོད་ཨ་མདོ་རྔ་པ་ཁུལ་དུ་རྒྱལ་གཅེས་དཔའ་བོ་ཞིག་གིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གི་ལས་འགུལ་སྤེལ་བཞག། དེ་འདྲ་སོང་ཙང་ཁོ་རང་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ད་ལྟ་ཆུ་ཚོད་5་དང་ཕྱེད་ཀའི་ཐོག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གསུམ་གྱི་ངོས་ནས་གཞི་རྒྱ་ཆེ་བའི་མར་མེའི་ཁྲོམ་སྐོར་ཅིག་གོ་སྒྲིག་ཞུ་གི་ཡོད་པས་སེར་སྐྱ་མི་མང་རྣམ་པ། རྔ་པ་རྨེ་རུ་མ་རུ་གཟའ་ལྷག་པར་བོད་པ་མཚན་ལ་ཚེ་སྒོ་གཏུག་བཤགས་ཞུ་བ་མཆོག་གིས་སྐུ་ལུས་མེར་སྲེག་བཏང་ནས་སྐུ་ཚེ་མ་ཟིན་པའི་དོན་རྐྱེན་བྱུང་འཕྲལ། རང་དབང་ལུང་པའི་ནང་དུ་བོད་པའི་རང་དབང་དང་ཆབ་སྲིད་ཀྱི་བསྟི་གནས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཁ་ས་ཕྱི་དྲོ་བློ་འཚབ་ཅི་ཆེ་དང་བཅས་བོད་པའི་ལས་འགུལ་ཚོགས་པ་གསུམ་གྱི་འགོ་ཁྲིད་ནས་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་འདུག། ཕྲུ་གུ་གཉིས་ཀྱི་པ་ཕ་རེད་ཤག། འུ་ཐུག་ཐབས་ཟད་ནས་འདི་མ་གཏོགས་ལས་ཀ་བྱེད་ཡ་ཁོ་ཚོ་རྒྱ་མིས་ཀྱིས་སྤྲད་ཀྱི་མེད་ཙང་། ཨ་ནི་ཁོ་ཚོས་ཀྱི་སྐུ་ལུས་ཞུགས་འབུལ་ཕུལ། གོ་སྒྲིག་གནང་མཁན་ཚོས་མི་མང་ཚོ་ལ་འབོད་སྐུལ་ཅིག་དང་བཅས། མ་འོངས་པ་ལ་ཚོགས་པ་ཆེ་ཆུང་སུ་རེ་ཞིག་གིས་སོ་སོ་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་འགུལ་སྤེལ་གྱི་ཡོད་པ་ཡིན་ན། མི་མང་རྣམ་པ་ཚོ་གིས་ངེས་པར་དུ་དེ་ལ་མཉམ་ཞུགས་གནང་དགོས་ཀྱི་འདུག། མཉམ་ཞུགས་གནང་རོགས་གྱིས། ད་མཉམ་ཞུགས་གནང་གི་དུས་ཚོད་སླེབས། རྒྱ་ནག་གཞུང་ལ། བོད་པས་རང་ལུས་མེར་སྲེག་བཏང་བའི་ཚབས་ཆེའི་རྔམ་སྟོན་རྣམས་འགྲེལ་བརྗོད་ལོག་པར་སྤེལ་བ་སོགས་མ་བྱས་པར། བོད་ནང་གི་བོད་མིའི་མངོན་འདོད་ལ་ངོས་ལེན་གྱིས་ཉན་འཇོག་དགོས་པའི་འབོད་སྐུལ་གནང་འདུག། ད་ལྟ་བར་དུ་སོ་སོ་ང་རང་ཚོའི་རྒྱལ་ཁབ་ཆེད་དུ་སྐུ་ལུས་མེར་སྲེག་གནང་མཁན་ ད་བོད་ནང་ལོགས་ལ་153་ཆགས་བསྡད་ཡོད་རེད། དེ་ལ་རྒྱ་ནག་གིས་ཇུས་གཏོགས་ག་རེ་བཟོ་གི་ཡོད་ལབ་ཡིན་པ་ཡིན་ན། ད་ལྟ་སྐུ་ལུས་མེ་སྲེག་གནང་བསྡད་མཁན་དེ་ཚོ་ད་སོ་སོའི་གི་ནང་མི་ནང་ཁུལ་ལ་མ་མཐུན་དང་ནང་མི་ནང་ཁུལ་ལ་འཆམ་མཐུན་མེད་པའི་ཐོག་ནས་རྒྱ་ནག་གིས་ད་སོ་སོའི་གི་སྐུ་ལུས་མེ་སྲེག་བཏང་གི་ཡོད་རེད། དེ་ག་ནང་བཞིན་ཅིག་གི་སོ་སོའི་གི་ཅིག་གི་སྐུ་ལུས་མེ་སྲེག་གནང་བསྡད་མཁན་དེ་སོ་སོའི་གི་སེམས་ཁམས་དང་སོ་སོའི་གི་སེམས་པ་བདེ་བ་མེད་པའི་ཐོག་ནས་སྐུ་ལུས་མེ་སྲེག་གནང་གི་ཡོད་རེད། དེ་ག་ནང་བཞིན་ཁྲིམས་དང་འགལ་བའི་ཐོག་ནས་སྐུ་ལུས་མེ་སྲེག་གནང་གི་ཡོད་རེད། ཁོ་རང་ཚོ་གི་རྒྱ་ནག་གཞུང་གིས་འདི་ཇུས་གཏོགས་བྱས་བསྡད་ཀྱི་ཡོད་རེད། ད་བདེན་པ་མེད་པའི་སྐད་ཆ་འདི་མཚམས་འཇོག་ཡིན་གཅིག་མིན་གཅིག་བཞག་དགོས་ཀྱི་ཡོད། ཁོ་རང་ཚོ་རྒྱལ་གཅེས་དཔའ་བོ་153་གྱི་ཞལ་ཆེམས་དང་འདས་དོན་འདི་ངེས་པར་དུ་དེ་ལ་ཡོད་ལ་ལྗགས་ལན་གནང་དགོས་ཀྱི་ཡོད། བོད་རྒྱལ་ལོ། བོད་རྒྱལ་ལོ། དེ་བཞིན་ཁ་ས་རྒྱ་གར་དུ་བོད་གཞུང་དམངས་ཀྱིས་3.8་མཆོད་འབུལ་སྨོན་ལམ་ཞུ་བ་གནང་ནས། 1980་གྲངས་ནང་ལ་བོད་ཀྱི་རྒྱལ་ས་ལྷ་ས་གཙོ་བོར་གྱུར་བའི་བོད་ས་གང་ས་ནས་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་མུ་མཐུད་པའི་ཐད་ལ་ཞི་བའི་ངོ་རྒོལ་བྱུང་དུས། རྒྱ་ནག་གཞུང་གིས་བོད་མི་ཚོར་མི་ཆོས་ལས་འདས་པའི་དྲག་གནོན་གྱི་ཁྲིམས་གཞི་བསྡམས་ནས། དཀའ་སྡུག་མྱངས་དང་མྱོང་བཞིན་པའི་གཞིས་ལུས་བོད་མི་འདས་གསོན་ཡོངས་ལ་རྗེས་དྲན་གུས་འདུད་དང་བཅས་བསྔོ་སྨོན་གནང་འདུག། ཁ་ས་ཕྱི་ཟླ་3་པའི་ཕྱི་ཚེས་8་ཀྱི་ཉིན་མོར་རྒྱ་གར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དུས་འཁོར་ལྷ་ཁང་ནང་དུ་བོད་ཀྱི་གཞུང་འབྲེལ་མཆོད་འབུལ་ཞིག་ཚོགས་གནང་འདུག། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེའི་དབུ་བཞུགས་ཀྱི་མཁན་བླ་དགེ་འདུན་དང་བཙུན་མ་རྣམ་པའི་དབུས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཁྲིམས་ཞིབ་ཆེན་པོ་བཅས་ཀྱི་དབུས་གཞུང་ཞབས་རྣམ་པ་དང་སེར་སྐྱ་མི་མང་བརྒྱ་ཕྲག་བཅར་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལྷན་ཁང་གི་མགྲིན་ཚབ་པ་ཐུབ་བསྟན་ཚེ་རིང་ལགས་ཀྱིས་གཞུང་འབྲེལ་མཆོད་འབུལ་དེའི་སྐོར་ངོ་སྤྲོད་གནང་གསལ་ལ། འདི་གཙོ་བོ་དེ་འདྲ་87་ནས་89་བར་ལ་བོད་དབུས་ཕྱོགས་ལ་ལྷག་པར་དུ་ལྷ་ས་ཁུལ་ལ་སྨོན་ལམ་ཆེན་མོ་ཅིག་སྐབས་ལ་དཔེ་ཆ་འདི་འདྲ་ཅིག་ཞི་རྒོལ་ཆེན་པོ་ཅིག་བྱུང་། འདི་རྗེས་ལ་རིམ་པ་ད་87། 88། 89་བཅས་རིམ་པ་བྱས་ཞི་རྒོལ་མང་པོ་བྱུང་བའི་ཁྲོད་ནས། རྗེས་ལ་89་ལོ་གི་སྤྱི་ཟླ་3་པའི་ཏ་རིག་8་ཉིན་མོ་དེ་ལ་བོད་ཀྱི་ལྷ་ས་ལ་རྒྱ་དམར་སྲིད་གཞུང་གིས་དྲག་པོའི་ཁྲིམས་གཞི་བསྡམས་ནས། འདིའི་སྐབས་ལ་བོད་པ་མང་པོ་དམར་བསད་བྱུང་ཡ་དང་། ཨ་ནི་ཅིག་བཙོན་འཇུག་མནར་གཅོད་བྱུང་ཡ་མང་པོ་ཅིག་དཀའ་སྡུག་མང་པོ་ཅིག་བྱུང་ར། དཀའ་སྤྱད་ཚད་མེད་མྱོང་བ་འདི་གི་དྲན་རྟེན་དུ་ང་ཚོས་མཆོད་འབུལ་ད་ད་ལྟ་བར་དུ་ཚོགས་བྱས་པ་བཞིན་ལོ་20་ལྷག་ཙམ་ཞིག་འགྲོ་གི་རེད། ད་རེས་སྨོན་ལམ་ཐོག་དགེ་བསྐོས་མཆོག་ནས་དེ་ལྟར་སྐྱབས་ཐོ་དང་བཅས་3.8་ཀྱི་མཆོད་འབུལ་སྨོན་ལམ་ཁ་ས་གནང་འདུག། ཁ་ས་ཕྱི་ཟླ་3་པའི་ཕྱི་ཚེས་8་ཀྱི་ཉིན་མོ་དེ་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ལ་སྲུང་བརྩི་བྱུང་བ་དང་། རང་དབང་ལུང་པའི་ནང་ལ་ཡོད་པའི་བོད་ཀྱི་བུད་མེད་རྣམ་པས་ཉིན་དེ་སྲུང་བརྩི་གནང་བར་སྤྱན་འདྲེན་ཞུ་གི་ཡིན། ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། 3་པའི་ཚེས་8་ཉིན་ལ་རྒྱལ་སྤྱིའི་བུད་མེད་ཉིན་མོ་ཡིན་པ་ལྟར། ད་ལོའི་བུད་མེད་ཀྱི་ཉིན་མོ་ནི་Press for Progressའམ་འཕེལ་རྒྱས་ལ་ཡར་སྐུལ་ཞེས་འབོད་ཚིག་གི་ཐོག་ནས་འཛམ་གླིང་ས་ཆ་གང་ས་ལ་རྣམ་པ་སྣ་ཚོགས་ཀྱིས་སྲུང་བརྩི་བྱས་ཡོད་པ་ལས། ཁ་སང་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཀྱང་བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་བུད་མེད་སྤྱི་དང་འདྲ་བར་བུད་མེད་ཀྱི་ཉིན་མོ་སྲུང་བརྩི་བྱས་འདུག། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་བུད་མེད་ཀྱི་དྲིན་དྲན་པ་དང་། བུད་མེད་ལ་ཆེ་མཐོང་དགོས་པ། བུད་མེད་ལ་རང་དབང་དགོས་པ། བུད་མེད་ལ་བློ་སྟོབས་དགོས་པ། བུད་མེད་ཀྱི་དུས་ཆེན་ལ་རྟེན་འབྲེལ་ཞུ་བ་བཅས་ཀྱི་མི་རེ་རེ་ཡིས་བུད་མེད་ལ་བརྗོད་ན་འདོད་པའི་སྐད་ཆའི་ཚིག་དུམ་སྦྱར་བྱང་སྟེང་འབྲི་བར་བཟོས་པ་དང་། ཡང་འབོད་ཚིག་སྣ་ཚོགས་ཁེངས་པའི་སྦྱར་བྱང་དེའི་མདུན་དུ་བུད་མེད་ཀྱི་བློ་སྟོབས་དང་དཀྱེལ་ཡངས། བཀའ་དྲིན་བཅས་ལ་སྡོམ་ཚིག་བྲིས་པའི་འཕྲེད་དར་བཟུང་ནས་འདྲ་པར་ལེན་པ་བཅས། ད་ལོའི་བུད་མེད་ཀྱི་ཉིན་མོ་ལ་རྡ་རམ་ས་ལའི་ཁྲོམ་གཞུང་དུ་སེར་སྐྱ་ཕོ་མོ་རྒན་གཞོན་ཚང་མས་ཆ་ཤས་ལེན་ཐུབ་པ་གི་བྱ་འགུལ་ཞིག་སྤེལ་འདུག། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཨ་མེ་རི་ཀའི་མི་རིགས་ནག་པོའི་རང་དབང་འཐབ་རྩོད་ཀྱི་གླུ་གཞས་གཏོང་བཞིན། བུད་མེད་ཀྱི་ཉིན་མོ་འདི་དང་མི་རིགས་ཀྱི་གནས་སྟངས་གཅིག་ཏུ་སྦྲེལ་བའི་རྣམ་པ་གསལ་སྟོན་གནང་བ་དང་། ཡང་གསར་འགོད་པ་ཚོར་དེ་རིང་གི་ཉིན་མོ་དང་འབྲེལ་བའི་བསྒྲགས་གཏམ་སྤེལ་བ་བཅས་མཐོང་རྒྱུ་འདུག། ད་ལོའི་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་མི་མང་ཁྲོད་བྱ་འགུལ་འདི་འདྲ་སྤེལ་དགོས་པ་གི་རྒྱུ་མཚན་གང་ཡིན་པ་གི་སྐོར་ནས། བུད་མེད་དང་ཁོར་ཡུག་ཚན་པའི་འགན་འཛིན་ཟླ་བ་སྒྲོལ་མ་ལགས་ཀྱིས་འགྲེལ་བརྗོད་འདི་ལྟར་གནང་འདུག། བུད་མེད་དེ་ཚོ་ལ་རང་དབང་མེད། ད་ནང་བཞིན་གྱི་བུད་མེད་དེ་ཚོ་ལ་ད་ས་ཆ་ག་ལ་འགྲོ་ནས་ཨིན་ཇི་མ་ཤེས་ན་སེཕ་མེད་པ་དེ་འདྲའི་དང་། ད་ནང་བཞིན་གྱི་ཕོ་མོ་བར་ལ་དབྱེ་འབྱེད་ཤུགས་ཆེན་པོ་བྱེད། འོ་དེ་ཚོ་ཚང་མ་ལ་ཨ་ནི་རྩོད་ལེན་བྱེད་འགྲོ་ཅིག་ཆགས་བསྡད་ར། དམིགས་སུ་བཀར་ནས་ང་རང་ཚོ་བོད་པ་ཡིན་དུས་སྐབས་ལ་ཨ་ནི་བོད་ནང་ལོགས་ལ་བུད་མེད་དེ་ཚོ་ད་ལྟ་ག་འདྲས་བྱེད་འདོད་རེད། བོད་ནང་ལ་བུད་མེད་དེ་ཚོ་རྒྱ་མི་གི་འོག་ལ་ད་མི་ཡིན་པ་ཆ་ནས་འགྲོ་བ་མིའི་ཐོབ་ཐང་བརྗོད་ར། འོ་དེ་གི་ཡོད་མ་རེད་ར། དེ་འདྲ་ཡིན་དུས་ང་ཚོས་ཀྱི་ད་དེ་འདྲས་ཀྱི་བརྒྱུད་ནས་ཨ་ནི་ཕ་ཡུལ་ལ་སྐུ་པར་སྐྱོན་བ་འདི་ག་རེ་ཡ་སྐད་ཚིག་འདྲ་བོ་བྲིས་དེ་འདྲས་བྱས་པ་ཡིན་མིན་ན། ཨ་ནི་གཡས་གཡོན་གྱི་མི་ཚང་མ་ནང་ལོགས་ལ་འཛུལ་ཐུབ་པས། དེ་མཉམ་ཞུགས་བྱེད་ཐུབ་པས། དང་མཉམ་དུ་ཨ་ནི་ཁོ་རང་ཚོ་གི་སྐུ་པར་འདྲ་བོ་སྐྱོན་ཨེ་འདྲས་བྱེད་དུས་སྐབས་ལ། ཁོ་རང་ཚོ་གི་ངོ་དེབ་ལ་སོགས་པ་དང་དྲ་རྒྱ་འདྲ་མིན་ནང་ལོགས་ལ་བླུག་དུས་སྐབས་ལ། མི་མང་པོ་ཅིག་ལ་འབྱོར་ཐུབ་ཀྱི་རེད། འོ་དེ་འདྲའི་གི་དམིགས་ཡུལ་ཅིག་འཁྱེར་ནས་ང་ཚོ་གི་འདུག་ཟེར་ནས་སྲུང་བརྩི་ཞིག་བྱེད་དགོས། དེ་ནས་ཡང་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་གསར་འགོད་པ་ཚོར་སྐད་ཆ་བཤད་སྐབས། འཛམ་གླིང་བུད་མེད་ཚོར་དགོས་པ་དེ་ང་ཚོའི་བོད་ཀྱི་བུད་མེད་ཚོར་ཡང་དགོས་པ་རེད། ང་ཚོས་ཕྱིའི་རྒྱལ་ཁབ་ཁག་ལ་མིག་དཔེ་བལྟས་ཏེ་མི་མང་གི་དཀའ་ངལ་ཐོག་སླེབས་མི་ཐུབ་པ་གི་གཏམ་བཤད་རྫིག་པོ་རེ་བཤད་ནས་བསྡད་པ་ཡིན་ན། དེ་ཡིས་ང་ཚོ་ལ་ཕན་རྩ་བ་ཉིད་ནས་ཐོགས་ཀྱི་མེད་པ་དང་། དེ་ལས་ང་ཚོའི་བོད་ཀྱི་བུད་མེད་ཚོས་གཉེན་སྒྲིག་བྱེད་སྲིད་ན་ཡང་མུ་མཐུད་ནས་ནང་གི་ཁྱིམ་དང་ཕྱིའི་སྤྱི་ཚོགས་ཡོངས་སུ་འགན་འདྲ་མཉམ་ལེན་བཞིན་པ་དེར་གཞུང་དང་མི་སྒེར་སུ་ཡིན་ན་ཡང་མཐོང་ཆེན་དང་བརྩི་བཀུར་བྱ་དགོས་སྐོར་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱིས་སྤྱི་ལོ་2017་ལོ་ལ་ལོ་རྒྱུས་ཁྲོད་ཀྱི་བུད་མེད་སྒེར་ལངས་ཉིན་མོ་དེ་བོད་ཀྱི་བུད་མེད་ཀྱི་ཉིན་མོ་ལ་ངོས་འཛིན་གསལ་བསྒྲགས་བྱས་པ་དེར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ངོས་ལེན་བྱེད་བཞིན་མེད་པ་དང་། དབུས་བོད་ཀྱི་བུད་མེད་ལྷན་ཚོགས་ནི་བོད་ཀྱི་སྤྱི་ཚོགས་ཀྱི་ནང་དུ་བུད་མེད་ཀྱི་གནས་སྟངས་ཐོག་ལ་རང་རྐྱ་ཐུབ་པའི་ཐོག་ནས་ཕྱག་ལས་གནང་མཁན་གྱི་ཚོགས་པ་ཞིག་གི་ངོས་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ལྷན་ཚོགས་ལ་གྲོས་བསྡུར་སོགས་གང་ཡང་མ་བྱས་པར། བོད་ཀྱི་ལོ་རྒྱུས་དང་ཆབ་སྲིད་ཀྱི་ཉིན་མོ་གལ་ཆེན་ཞིག་བོད་ཀྱི་བུད་མེད་ཀྱི་ཉིན་མོ་ཡིན་ཞེས་ཁ་ཕྱོགས་བསྒྱུར་བ་དེ་ལ་དབུས་བུད་མེད་ལྷན་ཚོགས་ཀྱིས་ངོས་ལེན་བྱེད་བཞིན་མེད་པ་གི་སྐོར་ནས་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་གསར་འགོད་པ་རྣམས་ལ་བསྐྱར་དུ་འགྲེལ་བརྗོད་འདི་ལྟར་གནང་འདུག། བོད་ཀྱི་བུད་མེད་ཀྱི་སྒེར་ལངས་འདིའི་སྒང་ལ་བུད་མེད་ཉིན་མོ་དེ་ད་དུང་ཡིན་ནའི་གཞུང་གིས་ད་ག་རང་བཞག་གིན་གསུངས་པ་ཡིན་ནའི་ང་ཚོ་བུད་མེད་ཉིན་མོ་དེ་ལ་ངོས་ལེན་མེད། གསུམ་པའི་12་དེ་བོད་ཀྱི་བུད་མེད་ཀྱི་སྒེར་ལངས་ང་ཚོའི་ཆབ་སྲིད་ཀྱི་ལས་ཀ་གལ་ཆེན་པོ་ཞེ་པོ་ཅིག་དང་འབྲེལ་བ་ཡོད་པ་དེ་ང་ཚོས་མུ་མཐུད་ནས་ང་ཚོ་བུད་མེད་གཉིས་གསུམ་ལས་མེད་ནས་དེ་ང་ཚོས་མུ་མཐུད་ནས་བྱེད་ཀྱི་རེད། གཞན་ཡང་ད་ལོ་བོད་ནང་དུ་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ཞེས་སྲུང་བརྩི་བྱེད་མཁན་དང་ཞུ་དག་བྱེད་མཁན་ཧ་ཅང་མང་པོ་ཡོད་པ་དྲ་ལམ་དུ་མཐོང་རྒྱུ་ཡོད་ན་ཡང་། བུད་མེད་ཀྱི་ཉིན་མོ་དེ་ནི་རྒྱ་མིའི་རིན་ཐང་གི་ལྟ་ཚུལ་ལ་མིག་དཔེ་བལྟས་ཏེ། བུད་མེད་ཚོས་སྐྱེས་པའི་ལག་ནས་དངུལ་སློང་བ་དང་། བུད་མེད་ཚོ་བཟའ་འཐུང་སྤྲོ་སྐྱིད་ལ་རོལ་ཏེ་སྐྱེས་པ་ཚོར་འགྲོ་གྲོན་གཏོང་དུ་འཇུག་བཞིན་པ་བཅས་ལ་སྐྱོན་བརྗོད་བྱེད་མཁན་ཡིན་ན་ཡང་དྲ་ལམ་དུ་མཐོང་རྒྱུ་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་གནང་བའི་སྤྱི་ཟླ་3་པའི་ཚེས་8་ཉིན་མོ་ནི་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་སྲུང་བརྩི་བྱ་སྲོལ་ཡོད་ལ། དེ་ཡང་སྤྱི་འབངས་ཀྱི་གོ་རྟོགས་སད་པའི་ཉིན་མོ་དང་། བུད་མེད་དང་བུ་མོའི་ཉིན་མོ། ཕོ་མོ་དབྱེ་འབྱེད་ལ་རྒོལ་བའི་ཉིན་མོ། མཐོང་ཆུང་ཁྱད་གསོད་ལ་རྒོལ་བའི་ཉིན་མོ་བཅས་ཀྱི་སྙིང་དོན་མཚོན་པ་གི་བུད་མེད་ཉིན་མོ་འདི་ནི་འཛམ་གླིང་ཁྱོན་ཡོངས་ལ་ཁྱབ་པའི་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ཡིན་ལ། རྒྱལ་ཁབ་ཁ་ཤས་སུ་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ནི་གཞུང་འབྲེལ་གུང་སེང་ཡང་ཡིན་པ་རེད། Rape culture नहीं चलेगा। ཉིན་མོ་འདིར་སྤྱི་ཚོགས་ཀྱི་ཁྲོད་དུ་མངོན་པར་འཕགས་པའི་མཛད་རྗེས་བཅངས་མཁན་བུད་མེད་ཚོར་ཆེ་བསྟོད་དང་། བུད་མེད་ཀྱི་ཐོབ་ཐང་ལ་བརྩི་མཐོང་དགོས་པའི་གོ་རྟོགས་སྤེལ་བ། ཡང་བུད་མེད་ཀྱི་འཕྲོད་བསྟེན་ལ་ལྟ་རྟོག་དང་། སྤྱི་ཚོགས་སྟེང་གི་བུད་མེད་ཀྱི་དཀའ་སྡུག་སེལ་ཐབས་བཅས་ཀྱི་བྱ་འགུལ་སྤེལ་བ་དང་། ཚོགས་འདུ་འཚོགས་པ་བཅས་སྲུང་བརྩི་བྱེད་སྲོལ་རྣམ་པ་སྣ་ཚོགས་ཡོད་པ་རེད། ཁ་སང་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་འཛམ་གླིང་གི་ཡུལ་གྲུ་འདྲ་མིན་དུ་བུད་མེད་ཚོས་རང་རང་གི་ཡུལ་ལུང་ནང་གི་བུད་མེད་ཀྱི་གནས་སྟངས་ལ་གཞིགས་པའི་ལས་འགུལ་སྣ་ཚོགས་བྱུང་བ་དང་། ཨབ་གྷ་ནི་སི་ཐན་གྱི་ནང་དུ་དེ་ཉིན་བུད་མེད་རྣམས་ལ་ཉེན་རྟོག་པ་སོགས་ཀྱི་ཆེད་ལས་ལ་ཞུགས་ནས་རྒྱལ་ཁབ་ལ་སྲི་ཞུ་ཞུ་དགོས་པའི་ལས་འགུལ་བྱུང་བའི་སྐོར་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཏཱ་ལི་པན་ཞེས་པའི་ཁ་ཆེ་ཚོགས་པ་འདི་ཡིས་སྟངས་འཛིན་བྱས་མྱོང་བའི་ཨབ་གྷ་ནི་སི་ཐན་གྱི་རྒྱལ་ཁབ་ནང་། སྤྱི་ཚོགས་ཀྱི་བྱེད་སྒོ་སོ་སོའི་ནང་གི་ཆེད་ལས་སྣ་མང་གི་ཁྲོད་བུད་མེད་གཏན་འགག་བྱས་མྱོང་ཡང་། ད་ལྟ་ཨབ་གྷ་ནི་སི་ཐན་གཞུང་གིས་བུད་མེད་ལ་ཡང་ཆེད་ལས་སོ་སོར་སྒོ་འབྱེད་བྱས་པ་གི་ཁྲོད་དུ། ཆ་ཤས་ལེན་མཁན་ཡིན་ན་ཡང་བུད་མེད་ཇེ་མང་དུ་འགྲོ་བཞིན་པ་རེད་འདུག། ཨབ་གྷ་ནི་སི་ཐན་གྱི་ཁན་དར་ཧ་མངའ་སྡེ་རུ་ཡོད་པའི་ཤོ་ཁི་རི་ཡ་ཇན་ཞེས་པའི་བུད་མེད་འདིའི་ཁྱོ་ག་ནི་ས་གནས་ཉེན་རྟོག་པ་ཞིག་ཡིན་ན་ཡང་། ལོ་3་གྱི་གོང་ལ་ཏཱ་ལི་པན་དྲག་སྤྱོད་ཚོགས་པས་ཚུར་རྒོལ་བྱས་པའི་འོག་ནས་ཚེ་སྲོག་ཤོར་ཡོད་པ་དང་། ཤུལ་དུ་ཤོ་ཁི་རི་ཡ་ཇན་དང་ཕྲུ་གུ་བཞི་ལྷག་ཡོད་འདུག། སྐབས་དེ་དུས་ཤོ་ཁི་རི་ཡ་ཇན་ལོ་35་ཡིན་པ་དང་། ཁྱོ་ག་མེད་ཕྱིར་དུ་རང་གི་ནང་མིའི་འཚོ་བ་རང་གི་རྐང་པའི་སྒང་ལ་ལངས་ནས་ཐག་གཅོད་བྱ་ཐུབ་པ་གི་སེམས་ཐག་གཙང་གཅོད་ཀྱིས། ཉེན་ཁ་ཆེ་བའི་ཉེན་རྟོག་པའི་ལས་གནས་ལ་འཛུལ་ཏེ། ཨ་ཕ་མེད་པའི་བྱིས་པ་བཞི་གསོ་སྐྱོང་བྱས་པ་དང་། ད་དུང་རང་གི་རྒྱལ་ཁབ་ལ་ཞབས་འདེགས་ཞུ་རྒྱུའི་ཆེད་དུ་རང་ཉིད་ཀྱང་ཉེན་རྟོག་པའི་ལས་གནས་སུ་ཞུགས་ཡོད་པ་རེད་འདུག། ད་ལྟ་ཨབ་གྷ་ནི་སི་ཐན་གྱི་ནང་དུ་གཞུང་གི་སྨན་ཁང་དང་སློབ་གྲྭ། གྲོས་ཚོགས། བདེ་སྲུང་ལ་སོགས་པའི་སྒོ་སོ་སོའི་ཆེད་ལས་ཀྱི་ཁྲོད་དུ་བུད་མེད་ཚོས་ཆ་ཤས་ལེན་པར་སྒོ་འབྱེད་བྱས་ཡོད་པ་རེད། བུད་མེད་ཚོ་ཉེན་རྟོག་པའི་ལས་གནས་སུ་འཛུལ་བཞིན་པ་ཡིས་བུད་མེད་རང་གི་ནང་མིའི་འཚོ་གནས་ཐག་གཅོད་བྱེད་པ་ཙམ་ཁོ་ན་མ་ཡིན་པར། རྒྱལ་ཁབ་ཀྱི་ལས་དོན་ཁྲོད་ཀྱི་གལ་ཆེ་བའི་ཆ་ཤས་ཤིག་ལེན་བཞིན་པ་རེད་འདུག། ཤོ་ཁི་རི་ཡ་ཇན་ཡིས་ལས་ཀ་གཙོ་བོ་རླངས་འཁོར་བརྟག་ཞིབ་ས་ཚིགས་སུ་སྔོག་བཤེར་གྱིས་བདེ་སྲུང་གི་ལས་ཀ་བྱེད་དགོས་པ་དང་། རླངས་འཁོར་ནང་གི་བུད་མེད་ལ་བུད་མེད་ཉེན་རྟོག་པས་སྔོག་བཤེར་བྱས་ཏེ། སྐྱེས་པ་ལ་སྐྱེས་པས་སྔོག་བཤེར་བྱེད་བཞིན་པ་རེད་འདུག། ཨབ་གྷ་ནི་སི་ཐན་གྱི་ཁན་ད་ཧར་མངའ་སྡེའི་ཉེན་རྟོག་ཁང་གི་འགོ་ཁྲིད་ཨ་བུལ་བ་ཆི་ཡིས་བརྗོད་རྒྱུར། སྔོན་མ་ང་ཚོའི་བུད་མེད་ཉེན་རྟོག་པ་གཅིག་ཀྱང་མེད། ང་ཚོར་གནད་དོན་མང་པོའི་ཐོག་ནས་དཀའ་ངལ་ཧ་ཅང་མང་པོ་འཕྲད་མྱོང་། ལྷག་པར་དུ་སྡོད་ཁྱིམ་དུ་སྔོག་བཤེར་སོགས་ཀྱི་ལས་འགུལ་སྒྲུབ་བཞིན་པའི་སྐབས་ལ་དཀའ་ངལ་ཆེན་པོ་ཡོད། ད་ལྟ་བུད་མེད་ཚོ་བདེ་སྲུང་ལས་རིགས་ཀྱི་ཁྲོད་དུ་མཉམ་ཞུགས་ཀྱིས་ཞིང་ཆེན་འདིའི་ནང་གི་ཉེན་རྟོག་པའི་ལས་ཀ་ལ་ཕྱོགས་ཡོངས་ནས་སྟབས་ཇེ་བདེ་དང་རམ་འདེགས་ཆེན་པོ་ཐུབ་ཡོད། ཏཱ་ལི་པན་གྱི་སྲིད་དབང་ཤོར་བའི་རྗེས་ཀྱི་ཕྱི་ལོ་2001་ལོ་ནས་ཨབ་གྷ་ནི་སི་ཐན་གྱི་ཁན་དར་ཧ་མངའ་སྡེ་གི་ནང་བུད་མེད་ཉེན་རྟོག་པ་110་ལྷག་འཛུལ་ཞུགས་བྱས་ཡོད་པ་རེད་འདུག། ཤོ་ཁི་རི་ཡ་ཇན་ཡིས་ཨབ་གྷ་ནི་སི་ཐན་གྱི་བུད་མེད་ཚོ་ཉེན་རྟོག་པ་ལྟ་བུའི་ཆེད་ལས་ཀྱི་ཐོག་ལ་ཆ་ཤས་མང་དུ་ལེན་རྒྱུའི་འབོད་སྐུལ་ཞུས་དོན། ངས་རྒྱལ་སྤྱིའི་བུད་མེད་ཉིན་མོར་ཨབ་གྷ་ནི་སི་ཐན་གྱི་བུད་མེད་ཡོངས་ལ་རྟེན་འབྲེལ་ཞུ། ངས་གོ་སྐབས་འདི་བཟུང་ནས་ཨབ་གྷ་ནི་སི་ཐན་གྱི་བུད་མེད་གང་མང་ལ་ཉེན་རྟོག་པའི་ལས་གནས་སུ་འཛུལ་བའི་འབོད་སྐུལ་ཞུ་རྒྱུ་ཡིན། ངའི་ཁྱོ་གས་ཨབ་གྷ་ནི་སི་ཐན་ལ་ཞབས་འདེགས་ཞུས་མྱོང་བ་ལྟར་དུ་ངས་ཀྱང་ཨབ་གྷ་ནི་སི་ཐན་ལ་ཞབས་འདེགས་ཞུ་བཞིན་ཡོད། དེ་བཞིན་ཁྱོད་ཡིན་ན་ཡང་རང་གི་རྒྱལ་ཁབ་དང་མི་མང་ལ་ཞབས་འདེགས་ཞུ་བར་རེ་སྐུལ་ཞུ་བཞིན་ཡོད། གཞན་ཡང་རྒྱལ་སྤྱིའི་བུད་མེད་ཉིན་མོར་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་གྱི་ནང་དུ་བུད་མེད་བརྒྱ་ཕྲག་མང་པོ་འདུ་འཛོམས་ཀྱིས་བུད་མེད་ཀྱི་བདེ་སྲུང་དང་བུད་མེད་ཀྱི་སློབ་གསོ་ཡར་རྒྱས་གཏོང་དགོས་པ་སྲིད་གཞུང་ལ་བརྡ་ལན་སྤྲོད་བཞིན་པའི་འབོད་ཚིག་བསྒྲགས་འདུག། ཨབ་གྷ་ནི་སི་ཐན་གྱི་སྲིད་དབང་དེ་སྤྱི་ལོ་1995་ལོ་ནས་2001་བར་དུ་ཏཱ་ལི་བན་དྲག་སྤྱོད་ཚོགས་པས་བཟུང་བ་དང་། ཡུལ་འདིའི་ནང་དུ་བུད་མེད་ནི་ཁང་པའི་ནང་ལོགས་ཀྱི་སྲོག་ཆགས་ཤིག་ཏུ་བཟོས་ཡོད་པ་རེད། འདས་པའི་ལོ་10འི་ནང་དུ་ཨབ་གྷ་ནི་སི་ཐན་གྱི་ནང་གི་གྲོང་ཁྱེར་ཁག་གི་བུད་མེད་ཀྱི་གནས་བབ་ཡར་རྒྱས་ཏོག་ཙམ་སོང་བ་གི་རྣམ་པ་ཡོད་ཀྱང་། གྲོང་གསེབ་ཁག་ཏུ་ད་དུང་ཡིན་ན་ཡང་ཡར་རྒྱས་གཏོང་བ་འདང་གི་མེད་པ། ཁ་སང་ཚེས་8་ཉིན་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་ཡོད། ཡང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་དང་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་བཅས་ཀྱིས་ཀྱང་ཨབ་གྷ་ནི་སི་ཐན་གྱི་ནང་གི་བུད་མེད་ཀྱི་གནས་བབ་སྐོར་ལ་ད་དུང་ཡང་སེམས་འཚབ་ཆེན་པོ་ཡོད་པར་བསྟན་ཡོད། VOA ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཅིག་ཅར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ནང་གི་གཞིས་ལུས་བོད་མི་རྣམས་ལ་དམིགས་ནས་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་Voice of America བོད་སྐད་སྡེ་ཚན་གྱིས་བོད་ཀྱི་སྔ་དྲོའི་དུས་ཚོད་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རླུང་འཕྲིན་བརྒྱུད་བྱས་ཐད་ཀར་རྒྱང་སྲིང་ཡོད་པས་ལྷན་རྒྱས་ཚོས་ཐུགས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།